Hi, welcome to my channel, Tibet Voice. ཁ་མ་ན་ཅན། དེ་ནས་ད་ལྟའི་ཨ་རིའི་བི་ཟ་ཞུ་ཡས་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་གསར་པ་ཅིག་ད་ལྟ་གསལ་བསྒྲགས་བྱས་བསྡད་ཀྱི་འདུག་ད་དེ་གཙོ་བོ་ང་ཚོས་ཨ་རིའི་བི་ཟ་ཞུ་གི་ཡོད་ན་ཨ་ནི་སྒེར་སོ་སོའི་གི་སྤྱི་ཚོགས་དྲ་རྒྱ་རྒྱུན་ལྡན་བེད་སྤྱོད་བཏང་བསྡད་ཡ་དེ། ད་དེང་སང་ཡང་སྤྱི་ཚོགས་དྲ་རྒྱ་གཏན་འཇགས་ཀྱི་ཆེད་དུ་པ་རའི་ཝེཊ་དང་པབ་ལིག་ལབ་ནི་རེད་བ། ད་ཅིག་ཕྱི་ལོགས་དང་གསང་བ་ཟེར་ད་ལབ་དགོས་རེད་པས། ཡང་ཅིག་སྒེར་དང་སྤྱི་ལབ་ནི་དེ་འདྲས་བཟོས་ཡོད་པ་རེད། ད་ཁོ་སྤྱི་པ་ལ་བཟོས་བཞག་པས་ན་ཁྱེད་རང་ལ་སུས་ཀྱིས་བལྟས་བལྟས་རེད། ཁྱེད་རང་གི་ངོ་དེབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། ད་གཞན་པའི་སྤྱི་ཚོགས་དྲ་རྒྱ་ག་རེ་བེད་སྤྱོད་གཏང་གི་ཡོད་ན། ད་འདི་ཡང་པ་རའི་ཝེཊ་ལབ་ནི་སྒེར་གྱི་རང་བྱས་ནས་བཟོས་ན། ནི་ཁྱེད་རང་གཙོས་པའི་ནི་ཁྱེད་རང་ལ་གྲོགས་པོ་ཡོད་དེ་ངས་འདི་ཚོ་མ་གཏོགས་ལྟ་ཐུབ་ཀྱི་ཡོད་མ་རེད། ད་འདི་འདྲ་བཟོ་ཡ་གི་འདི་ཆ་རྐྱེན་ཅིག་ཡོད་བསྡད་ཡོད་རེད། ད་ད་ལྟའི་ཨ་རི་གི་བཤད་ཡ་བྱས་པ་བྱས་ན། ཨ་རི་ལ་བི་ཟ་ཞུ་མཁན་ད་འདི་ག་རེ་ཁོ་ཚོ་གི་FMJ་ལབ་འདུག་ད་འདི་ཚང་མ་ང་ཚོ་ཊུ་རི་སི་ཊི་བི་ཟ་ཡིན་ན་རེད། བི་ཛི་ནེ་སི་བི་ཟ་ཡིན་ན་རེད། སི་ཊུ་ཌེན་ཊི་བི་ཟ་ཡིན་ན་རེད། ད་གང་ལྟར་སློབ་ཕྲུག་དང་འཆམ་ཁ་དང་ཚོང་དང་དེ་འདྲས་ཀྱི་མཐོང་མཆན་ཞུ་ཡ་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་པ་འདྲ། ནོན་ཨི་མི་གྷེ་ཤན་བི་ཟ་ལབ་རེད་བ། ནང་མི་ཟླ་སྒྲིལ་དང་གཏན་སྡོད་མ་ཡིན་པའི་གི་བི་ཟ་ཞུ་མཁན་ཡ། ཨ་ནི་སོ་སོའི་སྤྱི་ཚོགས་དྲ་རྒྱ་དེ་པབ་ལིག་བྱ་རོགས་བྱེད་ཟེར་བ། གང་ལྟར་ད་གསང་བ་བྱས་ནས་མ་བཞག་ནི་སུས་བལྟས་ནས་ལྟ་ཡ་ཡོད་བསྡད་པ་ནི་དངོས་གནས་ད་འདི་ཆེད་དུ་ཨ་རི་གི་ཞིབ་འཇུག་བྱེད་ཀྱི་ཡོད་པ་འདྲ། ཨ་རི་གི་ཕ་གིའི་བདེ་འཇགས་དང་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་འདི་བྱེད་ཀྱི་ཡོད་པ་རེད། བྱས་ཙང་གི་ཨ་ནི་འདི་གསལ་བསྒྲགས་བྱས་སྤེལ་བསྡད་ཀྱི་འདུག་ད་གང་ལྟར་ང་རང་ཚོ་གི་ངོ་དེབ་དང་ཨིན་སི་ཊ་གྷ་རམ་གྱི་སེ་ཊིང་ནང་ལོགས་ལ་འགྲོ་བྱས། ནི་དེ་པབ་ལིག་བཟོས་ནས་ཅིག་སོ་སོ་གི་སྔོན་མ་སྲིད་འཛིན་ཊྲམ་གཙོས་པའི་ཨ་རི་ལ་མ་དགའ་བ་དེ་འདྲ་བཤད་ཡོད་ན་རེད། ཡང་དུ་བ་ཡང་ས་ཆ་གཞན་པ་དང་གཞན་པ་གི་ཡང་དེ་འདྲའི་ཁ་ལོར་ད་ཅིག་ཨི་ཟི་རེལ་དང་པེ་ལེ་སི་ཐན་དང་དེ་འདྲ་གི་དམག་དང་འབྲེལ་བའི་ཐོག་ནས་ཡང་ཨ་རི་ལ་མ་འདོད་པའི་གནས་ཚུལ་དེ་འདྲ་བཏོན་ཡོད་ན། འདི་ཚོ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་པ་འདྲ། ད་གང་ལྟར་གཟབ་གཟབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་